ལོ་ལྟར་སྤྱི་ཟླ་4པའི་ཚེས་25ཉིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་སྐབས། འཛམ་གླིང་གི་ས་གནས་གང་སར་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་རིན་པོ་ཆེ་མཆོག་གློད་གྲོལ་ཡོང་ཐབས་སུ་ལས་འགུལ་འདྲ་མིན་སྣ་ཚོགས་སྤེལ་བཞིན་ཡོད། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཟླ་བ་འདིའི་ཚེས་25ཉིན་དགུང་ལོ་31ལ་ཕེབས་ཀྱི་ཡོད་པ་རེད། That there are many prisoners of conscience. ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐུ་ཡི་འཁྲུངས་སྐར་དང་བསྟུན་ནས་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་ལགས་ཀྱིས། རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་བཙན་ཁྲིད་འོག་བཀག་ཉར་བྱས་པ་ནས་བཟུང་གར་ཡོད་ཤེས་རྟོགས་མེད་པར་གྱུར་ཡོད་ཙང་། རྒྱ་ནག་གཞུང་གིས་འཕྲལ་དུ་ཁོང་གློད་གྲོལ་བྱེད་དགོས་ཀྱི་རེད་གསུངས་འདུག། Gendun Chokyi Nyima. རྒྱ་ནག་གཞུང་གིས་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་དང་མི་མང་དཀྱུས་མའི་འཚོ་བ་རོལ་བཞིན་ཡོད་པ་བརྗོད་ཀྱི་ཡོད་ན་ཡང་། གནས་ཚུལ་དེ་ཚོ་བདེན་པ་ཡིན་མིན་དཔང་རྟགས་གང་ཡང་མེད་ལ། རྒྱ་གཞུང་ལ་ཡིད་ཆེས་ཡང་བྱེད་ཀྱི་མེད། གང་ཡིན་ཟེར་ན། རྒྱ་ནག་གཞུང་གིས་བོད་ནང་གནས་ཚུལ་འདི་ཚོ་བདེན་པ་ཡིན་མིན་ར་སྤྲོད་ཆེད་ཕྱི་ཕྱོགས་ཀྱི་མི་བསྐྱོད་ཆོག་གི་མེད་པ་རེད། དེ་བཞིན་རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་པཎ་ཆེན་རིན་པོ་ཆེ། བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དང་ཆོས་དད་རང་དབང་སོགས་ལ་འཇིགས་སྣང་བྱེད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས། དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་བར་བཀག་ཉར་བྱས་ཡོད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་དྲ་ཐོག་ལན་འདེབས་ཤིག་ཕུལ་བའི་ནང་། རྒྱ་ནག་གཞུང་ནས་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་རྩ་མེད་གཏང་རྒྱུའི་མུ་མཐུད་ཐབས་ལམ་འདྲ་མིན་སྤེལ་བཞིན་ཡོད་པ་དེ་ཚོ་ལ་ཨ་མི་རི་ཀའི་གཞུང་ནས་བློ་འཚབ་ཆེན་པོ་ཡོད་པ་དང་། དེ་མ་ཟད་པཎ་ཆེན་རིན་པོ་ཆེ་མཆོག་གར་ཡོད་དང་སྐུ་འཚོ་བཞུགས་ཡོད་མེད་སྐོར་རྒྱ་ནག་གཞུང་ནས་འཕྲལ་དུ་ཡོངས་བསྒྲགས་གནང་དགོས་པ་དང་། རྒྱལ་སྤྱིའི་ཆོས་དད་རང་དབང་གི་ཁས་ལེན་དམ་བཅའ་རྣམས་ལ་གུས་བརྩི་ཞུ་དགོས་པ་བཅས་འཁོད་འདུག། དེ་བཞིན་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ནས་འདི་ག་རླུང་འཕྲིན་ཁང་ལ་ལན་འདེབས་ཤིག་ཕུལ་བའི་ནང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནས་བབ་སྐོར་ཐུགས་འཚབ་ཆེན་པོ་ཡོད་པ་མ་ཟད། རིན་པོ་ཆེ་མཆོག་དགུང་ལོ་31ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན་འདིར། རྒྱ་ནག་གཞུང་ལ་རིན་པོ་ཆེ་མཆོག་གློད་གྲོལ་ཡོང་བའི་ནན་སྐུལ་ཞུ་གི་ཡོད་པ་དང་། པཎ་ཆེན་རིན་པོ་ཆེའི་གནད་དོན་ཐད་ཆོས་ལུགས་བཙོན་པ་གློད་གྲོལ་གྱི་ལས་གཞིའི་འོག་ཁྲིམས་མཐུན་གྱི་སྒོ་ནས་ཞུ་གཏུག་གནང་རྒྱུ་ཡིན་པ་བཅས་འཁོད་འདུག། ཡང་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་ཚོགས་གཙོ་ཟུར་པ་དང་འགན་འཛིན་ལས་ཐོག་བསྟན་འཛིན་རྡོ་རྗེ་ལགས་ཀྱིས་གསུངས་ན། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་དགུང་ལོ་རྐྱང་རྐྱང་བྱས་ནས་རྒྱ་ནག་གཞུང་གིས་གར་སོང་ཆ་མེད་བཏང་རྗེས། ད་ལྟ་ཡིན་ནའི་ཨ་ནི་སྐུ་འཚོ་བཞུགས་དང་སྐུ་ཁམས་གསལ་ཐང་ཡིན་མིན་སྐོར་ལ་ཡ་འཛམ་བུ་གླིང་གི་གནས་སྟངས་གསལ་པོ་ཞིག་གིས་མཁྱེན་གྱི་ཡོད་མ་རེད། ལྷག་པར་དུ་ད་ལྟ་ཏོག་དབྱིབས་ཀྱི་དངངས་འཚབ་འདི་འདྲའི་ཅིག་གི་འོག་ལ་ཡ་པཎ་ཆེན་རིན་པོ་ཆེ་ཨ་ནི་སྐུ་ཁམས་དེ་བདེ་པོ་ཡིན་མིན་སྐོར་ལ་ཡ་ང་ཚོ་བློ་འཚབ་ཞེ་པོ་ཡོད་ཙང་། རྒྱ་ནག་གཞུང་ནས་ངེས་པར་དུ་དེའི་ཐོག་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། གཟུགས་མཐོང་རླུང་འཕྲིན་གྱི་ཐོག་ནས་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་པའི་གནས་སྟངས་འདི་གསལ་བཤད་གནང་དགོས་རེད་ཞེས་ངས་འདི་ཞུ་གི་ཡོད། འཛམ་གླིང་ཚང་མ་ལོག་གིས་ནུས་ཤུགས་གཅིག་ཏུ་བསྒྲིལ་ནས་རྒྱ་ནག་གཞུང་ལ་ཡང་གནོན་ཤུགས་སྤྲད་རྗེས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་འཕྲལ་མ་ཉིད་དུ་གློད་གྲོལ་གཏང་དགོས་འདུག་ཅེས་ངས་འབོད་སྐུལ་ཤུགས་ཆེན་པོ་ཅིག་ཞུ་གི་ཡོད། སྤྱི་ལོ་1995ལོར་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་དགུང་ལོ་6གི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་འཁྲུལ་མེད་ཡིན་པར་ངོས་འཛིན་མཛད་མ་ཐག་རྒྱ་ནག་གིས་ཆུང་སྲིད་རིན་པོ་ཆེ་མཆོག་གི་སྐུ་འཁོར་དང་བཅས་པ་བཙན་ཁྲིད་བྱས་ནས་འདི་ལོ་མི་ལོ་25འཁོར་བཞིན་ཡོད་ཀྱང་། ད་ལྟའི་བར་བོད་མི་དག་གི་ངོས་ནས་ཆུང་སྲིད་རིན་པོ་ཆེ་སྐུ་འཚོ་བཞུགས་ཡིན་མིན་གྱི་གནས་ཚུལ་གང་ཡང་ཤེས་རྟོགས་མེད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་ཁོང་རྒྱ་ནག་གི་ནང་དུ་སློབ་གྲྭ་འགྲིམ་བཞིན་ནས་མི་མང་དཀྱུས་མའི་འཚོ་བ་རོལ་བཞིན་ཡོད་པ་བརྗོད་ཡོད་པ་རེད། ད་དུང་རྒྱ་ནག་གཞུང་གིས་བོད་ཀྱི་ནང་བསྟན་སྲོལ་རྒྱུན་ལ་མ་བརྩིས་པར་རྒྱལ་མཚན་ནོར་བུ་ཞེས་པ་པཎ་ཆེན་སྐུ་ཕྲེང་11པར་བསྐོ་བཞག་བྱས་ཡོད། སྐུ་འབུམ་དགོན་པའི་དགོན་བདག་ཨ་ཅེ་རིན་པོ་ཆེ་ལགས་ཀྱིས་གསུངས་པར། པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་མཆོག་ད་དགོངས་པ་རྫོགས་ནས་ལོ་30ཙ་གྲངས་འགྲོ་གི་ཡོད་རེད། ད་ཁོང་གི་མཛད་རྗེས་དང་ཐུགས་རྗེ་དེ་ཚོ་དཔེ་དེ་ང་ཚོ་མི་མང་ག་དུས་ཡིན་ན་བརྗེད་མི་སྲིད་པ་དེ་འདྲ་རེད། ད་ཁོང་གི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་དགུང་ལོ་30ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ད་ཁོང་ག་པར་བཞུགས་ཡོད་པ་དང་གནས་ཚུལ་ག་འདྲ་ཡིན་པ་ད་ཁྱོན་ནས་ཧ་གོ་ཡ་མེད་པ་དེ་འདྲ་གི་གནས་ཚུལ་དེ་འདྲ་རེད། ད་ཡིན་ན་ཡང་ད་མ་འོངས་པ་ལ་དཔེ་དེ་མགྱོགས་མྱུར་དུ་ཁོང་གི་ཞལ་རས་ང་ཚོ་མགྱོགས་པོ་མཐོང་ཐུབ་ཡ་དང་། དེ་བཞིན་གྱི་ཁོང་ད་དཔེ་དེ་བོད་ཀྱི་བསྟན་པ་དང་སྲིད་དོན་གང་ག་ཐོག་ལ་དཔེ་དེ་ཅིག་མཛད་རྗེས་ཆེན་པོ་བཞག་ཐུབ་ཡ་གི་དེ་འདྲའི་གི་སྨོན་ལམ་ག་དུས་ཡིན་ན་ང་ཚོ་བྱ་བ་ཡོད། རྩ་བའི་རྒྱལ་ཁབ་འདྲ་མིན་གྱི་སྲིད་གཞུང་དང་འགྲོ་བ་མིའི་ཐོབ་ཐང་ཚོགས་པ་སོགས་ནས་རིན་པོ་ཆེ་མཆོག་ད་ལྟ་གང་དུ་ཡོད་མེད་དང་ཁོང་དང་ཁོང་གི་ནང་མིའི་གནས་སྟངས་ཐོག་གསལ་བཤད་དགོས་སྐོར་སྐུལ་མ་གནང་བཞིན་ཡོད་ལ། དེ་ཡང་སྤྱི་ཟླ་4པའི་ཚེས་24ཉིན་ཡུ་རོབ་གྲོས་ཚོགས་འཐུས་མི་32ནས་ཡུ་རོབ་ཕྱི་སྲིད་ལྷན་ཚོགས་ཀྱི་གཙོ་འཛིན་སྐུ་ཞབས་ཇོ་སེབ་བོ་རེལ་ལགས་ཀྱི་མཚན་ཐོག་རྒྱ་ནག་གཞུང་ནས་ཆ་རྐྱེན་གང་ཡང་མེད་པའི་ཐོག་པཎ་ཆེན་རིན་པོ་ཆེ་གློད་གྲོལ་གཏོང་དགོས་པ་དང་། རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་གྱུར་བ་དེ་ནི་རྒྱ་ནག་གཞུང་གིས་བོད་ཐོག་དྲག་གནོན་མུ་མཐུད་བྱེད་ཀྱི་ཡོད་པ་མངོན་གསལ་ཡིན་ཙང་། སྦེལ་ཇམ་ཕྱི་སྲིད་ལས་ཁུངས་དང་ཡུ་རོབ་ཕྱི་སྲིད་ལྷན་ཁང་གི་སྐུ་ཚབ་རྣམས་ནས་པཎ་ཆེན་རིན་པོ་ཆེ་གི་གནད་དོན་ཐོག་ཡ་ལན་གནང་དགོས་པའི་ཞུ་ཡིག་དེ་ཡི་ནང་སྐུལ་མ་གནང་འདུག། ད་ལྟ་རྒྱ་ནག་གི་བཙན་འོག་ཏུ་ཡོད་པའི་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་སྤྱི་ལོ་1989་སྤྱི་ཟླ་4་པའི་ཚེས་25་ཉིན་བོད་ཀྱི་ནག་ཆུ་ས་ཁུལ་ལྷ་རི་རྫོང་དུ་སྐུ་འཁྲུངས་ཤིང་། དགུང་ལོ་6་ལ་ཕེབས་པའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་གནང་སྟེ། དགེ་འདུན་ཆོས་ཀྱི་ཉི་མ་ཞེས་མཚན་གསོལ་གནང་ཡོད་པ་རེད། དེ་ཡང་སྤྱི་ལོ་2019་ལོར་དབྱིན་ཇིའི་BBC་བརྙན་འཕྲིན་ལས་ཁང་གིས་པཎ་ཆེན་རིན་པོ་ཆེ་མཆོག་གར་སོང་ཆ་མེད་དུ་གྱུར་ནས་ལོ་ངོ་24་འཁོར་བའི་རྗེས་སུ། རིན་པོ་ཆེ་མཆོག་གི་འཆར་གཟུགས་ཇི་འདྲ་ཞིག་ཡོད་མིན་ཐད། སྨན་སྦྱོར་དཔྱད་ཞིབ་ཀྱི་ལག་རྩལ་བེད་སྤྱད་དེ། སྣང་བརྙན་འཆར་གཟུགས་ཤིག་ཡོངས་བསྒྲགས་གནང་ཡོད།